VOA ཨ་རིའི་རླུང་འཕྲིན་ཁང་གི་ལེ་ཚན་བུད་མེད་ཀྱི་དེ་རིང་ནི་བོད་དང་བོད་པའི་ཆབ་སྲིད་འཛིན་སྐྱོང་གི་འཕེལ་རིམ་གྱི་ནང་ལ་ཆབ་སྲིད་དང་སྲིད་དོན་གྱི་ནང་ལ་དབུ་ཁྲིད་ཀྱི་རིམ་པར་བུད་མེད་ཀྱི་འགན་དབང་བཞེས་པའི་ལམ་བུ་ཞིག་ལ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གདན་འདྲེན་ཞུས་ནས་བཀའ་འདྲི་ཞུ་གི་ཡིན། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ནི་ངས་ངོ་སྤྲོད་ཞུ་མི་དགོས་པ་ཚང་མས་མཁྱེན་གསལ་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་སུ་བུད་མེད་ཀྱི་འགན་དབང་ཚད་མཐོ་ཤོས་བཞེས་མཁན་ཐོག་མ་དང་གཅིག་པུ་མ་ཚད། སྐབས་14པའི་བཀའ་ཤག་གི་ནང་སྲིད་བཀའ་བློན་གནང་པ་སོགས་མཛད་རྗེས་རྒྱ་ཆེ་ཡོད་པ་རེད། སྐར་མ་15འི་ལེ་ཚན་འདིའི་ནང་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ལ་བཀའ་འདྲི་ཞུ་ཆོག་པ་ད་ད་ལྟ་མཛད་བྲེལ་ཞེ་དྲག་འདུག་སྟེ། དབུ་འཛུགས་ཞུས་དུས་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཁ་སང་དེ་རིང་བོད་པའི་བརྒྱུད་ལམ་Tibetan Review ཕ་ཡུལ། Tibet Sun དེ་བཞིན་རྒྱ་གར་སྐད་ཀྱི་བརྒྱུད་ལམ་ནང་ལ་བོད་པའི་སྲིད་སྐྱོང་གི་2021གི་འོས་བསྡུའི་སྐོར་ལ་གླེང་སློང་དབུ་བཙུགས་པ་ཞིག་དང་། ཨ་ནི་སྐུ་ངོ་མཆོག་ནས་འོས་མི་ཅིག་གནང་མཁན་སོགས་གླེང་གི་འདུག་གསར་འགྱུར་ལས་ཁུངས་ཀྱི་ངོ་བོ་ནས་མི་མང་ལ་གསལ་བཤད་ཐུབ་པ་ཞིག་གི་སླད་དུ་བཀའ་འདྲི་ཅིག་རྗེས་ལ་ཞུས་ཆོག་པ་ཞུ། སྔོན་ལ་ད་ལྟ་ལེ་ཚན་བུད་མེད་ཀྱི་བཀའ་འདྲི་ཞུ་རྒྱུ། སྐུ་ངོ་ནི་བོད་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་བསྟི་གནས་རྒྱལ་ས་ལྷ་ས་དང་བཅས་པའི་བོད་ཆོལ་ཁ་གསུམ་ཡོངས་རྫོགས་སུ་རྒྱ་ནག་དམར་ཤོག་ཚོགས་པས་བཙན་འཛུལ་བྱས་པའི་ལོ་ལྔའི་རྗེས་སུ་1964ལོ་ལ་རྒྱ་གར་ཀ་ལོན་སྦུག་ཏུ་འཁྲུངས་འདུག་སྐུ་མཆེད་ལ་བཀའ་འདྲི་ཞུ་དུས་ཆུང་དུས་ནས་ཆབ་སྲིད་དང་སྲིད་ལ་ཐུགས་སྣང་གནང་གི་རེད་གསུང་གི། བཀའ་འདྲི་དང་པོ་ཞུ་རྒྱུ་དེ་ད་1960 རེ་གྲངས་ཀྱི་སྐབས་སུ་རྒྱ་གར་བཙན་བྱོལ་ལུང་པ་ལ་བོད་པའི་བུ་མོ་ཆུང་ཆུང་གཅིག་གིས་ཆབ་སྲིད་དང་སྲིད་ལ་ཐུགས་སྣང་ག་འདྲས་ཡོང་གི་འདུག་གས། ཐི་ལེ་ལགས། ད་དེའི་སྐབས་དེ་ལ་ང་ཚོ་ཆུང་ཆུང་ཡོད་པའི་སྐབས་ལ་ང་གཅིག་པོ་མ་རེད། བོད་ནས་ད་ཅིག་ཨ་བ་ཆུང་ཆུང་བྱས་ནས་ཚུར་ཕེབས་མཁན་ཅིག་རེད། ང་ཚོ་རྒྱ་གར་སྐད་བཤད་རྒྱུ་དང་ད་ཅིག་སུ་ཡིན་པ་ཡིན་ནའི་ང་ཚོ་ཚང་མ་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་དེའི་སྐབས་དེ་ལ་ཆུང་དུས་ནས་ཅིག་སོ་སོའི་གི་ལུང་པ་དེ་ཨ་ནི་རྦད་དེ་སྡུག་པོ་ཞེ་པོ་ཅིག་མྱངས་བྱས་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་ནས་ཨ་ནི་ང་རང་ཚོ་ཕ་མ་དེ་གས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་ད་ཅིག་བཙན་བྱོལ་ནང་ལ་མ་ཡོང་ཐབས་མེད་བྱུང་ཡག་གི་གནས་ཚུལ་ཅིག་དང་། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་རྒྱ་མི་གིས་བསད་ཡོད་པ་དང་། རྒྱ་མི་དེ་དཀོན་མཆོག་གསུམ་ཞེ་དྲག་ཁག་པོ་ཞེ་པོ་ཅིག་དང་འདྲེ་ནང་བཞིན་ཅིག་གི་ཡིན་པ་ནང་བཞིན་ཅིག་གི་ཚོར་གྱི་ཡོད་ལ། ཨ་ནི་དེ་ནང་བཞིན་སོ་སོ་གི་རྒྱལ་ཁབ་དང་སོ་སོའི་ལུང་པ་ལ་ད་ཅིག་ཕར་ག་འདྲ་བྱས་ནས་ཉི་མ་གཅིག་འགྲོ་ཡ་ཡིན་པ་ཅིག་དང་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་པ་གི་ཚོར་བ་ཅིག་ཚང་མ་ལ་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་རེད་ལ། ཡང་ཅིག་སེམས་པ་ནང་ལ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་འཁྱེར་བྱས་ནས་ཨ་ནི་ད་ཅིག་སྐྱབས་བཅོལ་བ་ཡིན་ཟེར་ནས་དེ་འདྲ་ཡོད་པ་ཅིག་དྲན་གྱི་མི་འདུག་སྟེ། ཡིན་ན་ཡང་ཏན་ཏན་རང་སོ་སོའི་ལུང་པ་ནས་ཅིག་ཕྱི་ལོགས་ལ་ཡོད་པ་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་ཡོད་རེད་ང་ཚོ་ཚང་མ་ལ། ཆུང་དུས་རྡོ་རྗེ་གླིང་ལ་སློབ་གྲྭར་ཕེབས་དུས་ཡིན་ནའི་རེད། རྗེས་སུ་ཅན་དི་གར་དང་ལྡི་ལི་ལ་མཐོ་སློབ་ལ་ཕེབས་དུས་སྲིད་དོན་རིག་པ་དང་ཁྲིམས་ཀྱི་སློབ་སྦྱོང་གནང་པའི་སྐབས་སུ་ཡིན་ནའི་རེད། གཞོན་ནུ་ཚོགས་པའི་ལས་འགུལ་ནང་ལ་མཉམ་ཞུགས་གནང་འགན་བཞེས། དེ་ནས་བོད་མི་མང་སྤྱི་འཐུས་ལ་འདེམས་བསྐོ་བྱུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཚོགས་གཞོན་གནང་བྱས། བུད་མེད་ཅིག་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་འགན་དབང་མཐོ་ཤོས་བཞེས་མཁན་དང་པོ་དང་ད་ལྟའི་བར་དུ་གཅིག་པུ་དེ་རེད། ཉེ་ལམ་ནང་སྲིད་བཀའ་བློན་སོགས་གནང་དུས། སྐུ་ཉིད་ཀྱིས་སོ་སོའི་འཇོན་ཐང་སྙིང་སྟོབས་བློ་གྲོས་དབང་ཐང་གི་ཐོག་ནས་ཨ་ནི་བོད་པའི་ཆབ་སྲིད་འཛིན་སྐྱོང་གི་ནང་ལ་འགན་དབང་བཞེས་བྱས་ཐེག་པ་རིམ་འཛེགས་ཀྱི་འདུག་སེ་ཐད་དུས། བུ་ཚོ་དང་བསྡུར་དུས་ད་བུ་མོ་ཅིག་ཡིན་པའི་རྐྱེན་གྱིས་དང་ཡང་བུད་མེད་ཅིག་ཡིན་པའི་རྐྱེན་གྱིས་སྐུ་ངལ་མ་འདྲ་འདྲ་འཕྲད་ཀྱི་འདུག་གས། ད་ཁྲི་ཀ་ཆོས་སྒྲོན་ལགས་དྲང་པོ་ཞུས་པ་ཡིན་ན། ང་རང་སྒེར་ལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་ཆེན་པོ་ཅིག་བྱུང་སོང་བསམ་པ་ཅིག་ང་ལ་ཚོར་བ་འདྲ་ཅིག་མི་འདུག་གང་ཡིན་ཟེར་ན་གཅིག་དེ་ང་ཚོ་ད་ཅིག་སོ་སོ་ཆུང་དུས་ནས་ཅིག་ད་ནང་མི་ནང་ལ་ཡིན་པ་ཡིན་ནའི་གི་སོ་སོ་ཕ་མ་རེད། སྐུ་མཆེད་རྣམ་པ་ཚང་མ་ཡོད་ནའི་རེད། ནང་གི་ད་ཅིག་ཁོར་ཡུག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ནང་སོ་སོ་གི་ཁྱིམ་ཚང་གི་ཁོར་ཡུག་འདི་ནང་ལ་ཡིན་པ་ཡིན་ནའི་གི་བུ་དང་བུ་མོ་ལ་ཁྱད་པར་ཞེ་དྲག་གི་ང་ཚོ་ནང་ལ་ཡིན་ནའི་བརྩི་གི་མ་རེད་ལ། ལྷག་པར་དུ་ད་ལྟ་ད་ང་རང་སྐྱེས་ས་གི་ནང་མི་འདྲ་བོ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ད་ཅིག་ཕོ་མོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་གི་ཨ་ནི་བུད་མེད་ཀྱི་ཐོག་ནས་ཨ་ནི་ཅིག་ནུས་པ་ཆེན་པོའི་ཐོག་ནས་འགན་འཁྱེར་བྱས་སྤྱི་ཚོགས་ནང་ལ་འགན་འཁྱེར་བྱས་ཞབས་ཕྱི་ཞུ་མཁན་དེ་འདྲའི་བྱུང་བསྡད་ཡོད་རེད། དེ་ནང་བཞིན་སློབ་གྲྭ་ནང་ལ་ཡོད་པའི་སྐབས་ལ་ཡིན་ནའི་དེ་འདྲ་ཚོར་བ་ཞེ་དྲག་ཤུགས་ཆེན་པོ་གང་ཡང་མ་བྱུང་། དེ་མ་ཚད་སློབ་གྲྭ་འཛིན་གྲྭ་ནང་ལ་ཡིན་ནའི་རེད། ད་ཅིག་ད་ལྟ་ཡིན་ནའི་གཅིག་པ་རེད་བ། བུ་དང་བུ་མོ་བྱས་པ་ཡིན་ན་ཨ་ནི་སློབ་གྲྭའི་གི་ནང་ལ་གཞི་རིམ་དེ་འདྲ་བལྟས་པ་ཡིན་ན་བུ་མོ་རྒན་བདག་བྱེད་མཁན་མང་བ་རེད་ཅིག་རེད། ང་རང་འདྲ་ཅིག་ཡིན་ནའི་གི་ཆུང་དུས་ནས་འཛིན་གྲྭ་ནང་ལ་ཡིན་ནའི་རྒན་བདག་འདྲ་བྱས་འདི་བྱས་དང་ལ་ཅིག་ང་བུ་མོ་ཡིན་བསམ་པ་དང་དེ་ཅིག་སྤོབས་པ་ཉམས་པ་འདྲ་བོ་ཅིག་ དང་ཨ་ནི་གཞན་གྱིས་དཀའ་ངལ་དེ་འདྲས་ཅིག་སྤྲད་སོང་བསམ་པའི་གི་ཚོར་བ་ཤུགས་ཆེན་པོ་དེ་འདྲ་གང་ཡང་མི་འདུག་དེའི་ནང་བཞིན་ད་ད་ལྟ་ང་དེ་འདྲས་ཁ་སང་ད་ཅིག་ཁྱེད་མཉམ་དུ་བཀའ་མོལ་ཞུས་རེད་ནི། འདི་ཡང་ཁྱེད་ཀྱིས་གསུངས་པ་ནང་བཞིན་ཅི་འགྲོ་མི་འགྲོ་བཀའ་མོལ་རང་ཡིན་ཟེར་ད་ལ། ད་དེ་ཚོ་ཕར་བལྟས་པ་ཡོད་ན་ཅིག་ང་རང་འདྲ་བྱས་པ་ཡིན་ན་བསོད་ནམས་ཆེན་པོ་བྱུང་ཤག་ཨ་བསམ་བསམ། དེ་འདྲས་ཀྱི་དཀའ་ངལ་མ་བྱུང་། ཡིན་ནའི་ང་ལ་དཀའ་ངལ་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བུད་མེད་ལ་ཅིག་དམིགས་བསལ་གྱི་དཀའ་ངལ་ཡོད་མ་རེད་ཟེར་ནས་དེ་ངས་ལབ་ཐུབ་ཀྱི་མ་རེད། དེ་ལབ་ནས་ཏག་ཏག་བསྡད་ཀྱི་མ་རེད། ཁ་ཧམ་པ་ཆེ་དྲགས་ཀྱི་རེད། ད་ཡིན་ནའི་ང་རང་རང་ལ་དཀའ་ངལ་མ་བྱུང་། ད་ང་ལ་དཀའ་ངལ་བྱེད་ཡ་ཅིག་དང་ཚོར་བ་ཆེ་ཤོས་ཅིག་དེ་ཆུང་དུས་ཡང་ཁྲིམས་བཟོ་ལྷན་ཚོགས་ནང་ལ་སླེབས་ཚར་བའི་གི་རྗེས་ལ་ད་ང་ད་ལྟ་94ལོ་ལ་ངའི་སྤུ་གུ་བུ་སྐྱེས་སོང་ཨ། བུ་སྐྱེས་པའི་སྐབས་དེ་ལ་ཨ་ནི་མི་སྤྱིར་བཏང་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་སྒྲིག་གཞི་གི་ནང་ལ་ཨ་ནི་ཚོགས་འདུ་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྟུད་མར་གཉིས་ཨ་ནི་བཅར་མ་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་བུད་འགྲོ་གི་ཡོད་པའི་གི་སྒྲིག་གཞི་ཅིག་ཡོད་རེད། དེ་ངས་དང་པོ་ནས་ཤེས་ཀྱི་ཡོད་རེད་ལ། དེ་ཡིན་ཙང་ཐོག་མར་དང་པོ་ཅིག་ཚོགས་འདུ་གཅིག་དེ་བཅར་མ་ཐུབ་པ་རེད། ཡང་གཟུགས་པོ་གི་གནས་སྟངས་ཀྱི་ཐོག་ནས་ཨེམ་ཆི་གི་དེ་ཕྱིན་པ་ཡིན་ན་ཨ་ནི་ཅིག་སྤུ་གུ་ལ་ཡག་པོ་ཡོང་ས་མ་རེད་ཟེར་བྱས་ནས་དེ་འདྲ་གསུངས་སོང་ཨ། དེ་གསུངས་བྱས་ཨ་ནི་ཡང་བཅར་མ་ཐུབ་པ་རེད། དེ་ནས་དུས་ཚོད་དེ་བ་ཅིག་ཏག་ཏག་ང་ལ་ཨ་ནི་ཅིག་རྗེས་ཀྱི་ཚོགས་འདུ་དེ་ཚོགས་པའི་སྐབས་ལ་ང་ཅིག་གྲོད་ཁོག་ནང་ལ་སྤུ་གུ་ཁེ་ཆེན་ཟླ་བ་ཨ་ནི་དྲུག་དང་ཕྱེད་ཀ་བདུན་ཆགས་ཡག་རེད་ཤག་ད་བདུན་འཁོར་ཡག་རེད་འདུག་དེ་སྐབས་དེ་ཕྱིན་པ་ཡིན་ན་གནད་འགག་ཡོད་མ་རེད་ཟེར་ནས་ཨེམ་ཆིས་གསུངས་པ་རེད། ཡིན་ན་ཡང་སྟབས་མ་བདེ་བྱས་ལ་ཨ་ནི་གློ་བུར་དུ་ཨ་ནི་ཅིག་གཤག་བཅོས་བྱས་ནས་ཟླ་བ་མ་ཚང་རྒྱུ་བྱས་ནས་ཨ་ནི་སྤུ་གུ་སྐྱེ་དགོས་བྱུང་རེད། སྨན་ཁང་ནང་ལྷག་པ་རེད། སྨན་ཁང་ནང་ལྷག་པའི་སྐབས་དེ་ལ་ཨ་ནི་ད་དངངས་སྐྲག་ཞེ་དྲག་བྱུང་། གང་ཡིན་ཟེར་ན་སོ་སོའི་ཐོག་ནས་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་དེ་གཙང་མ་ཅིག་དང་ཐག་ཕར་ཅིག་དེ་འདྲ་མར་ཐོན་དགོས་ཡ་ཅིག་བྱུང་བས་ན་རྩ་བ་རང་ནས་བློ་བདེ་པོ་རེ་ཅིག་ཡོང་ས་མ་རེད། ངས་སྙན་ཞུ་ཡར་ཕུལ་བ་རེད། སྙན་ཞུ་ཕུལ་ནས་ཨ་ནི་ང་ད་དེ་སྔས་ཀྱི་ཨེམ་ཆི་གི་ཡིག་ཆ་དེ་རེད། ད་ལྟའི་སྐབས་དེ་ལ་བུ་དེ་འདྲས་སྐྱེ་དགོས་བྱུང་སོང་། ཨ་ནི་བུ་སྐྱེས་རྗེས་ཆུང་ཆུང་ཞུས་བྱས། ཨ་ནི་ད་ཟླ་བ་མ་ཚང་ཅིག་སྐྱེས་རེད་བ་ལ། ཨ་ནི་དེ་ཕ་གིའི་ཨིན་ཁུ་བེ་ཊར་ནང་ལ་ཕ་གིའི་སྒམ་ཅིག་ནང་བཅུག་བྱས་ནས་ཨ་ནི་ཉི་མ་21ཅིག་དེ་ནང་ལ་བཅུག་བྱས་བཞག་དགོས་བྱུང་སོང་། ཨ་ནི་ཡང་གྲོས་ཚོགས་ལ་ཡང་བཅར་ཐུབ་ཡ་གནས་སྟངས་མི་འདུག་དེ་ནས་དེ་སྐབས་དེ་ལ་ད་གང་ལྟར་སྤྱི་འཐུས་ཀྱི་ནང་ལ་བུད་མེད་ཡོད་མཁན་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་བྱས་ནས་ཨ་ནི་ཅིག་སྒྲིག་གཞི་བསྐྱར་བཅོས་གནང་ཐུབ་པ་ཅིག་བྱུང་ཤག་ཡིན་ན་ཡང་ད་དེ་གི་ང་ལ་དེ་ཁེ་ཕན་སྤྲད་ན་འགྲིག་གི་མི་འདུག་ཟེར་ནས་ཡང་གསུང་མཁན་ཁག་ཅིག་བྱུང་ཤག་ལ། གང་བྱས་མ་བྱས་ཨ་ནི་ང་ཕ་གི་ནས་རང་བཞིན་གྱིས་དགོངས་པ་ཞུ་དགོས་བྱུང་བ་རེད། དགོངས་པ་འཁྲོལ་བ་རེད། འཁྲོལ་བ་བྱས་ནས་ཨ་ནི་དེ་ཡིན་ན་ཡང་སྤྱི་འཐུས་ཀྱི་ཅིག་ལོ་ལྔ་གི་དུས་ཡུན་དེ་ཞེ་དྲག་ཅིག་ལྷག་མི་འདུག་ཡིན་ནའི་གང་བྱས་མ་བྱས་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་དུས་ལ་ནི་ང་རང་སེམས་པ་ནང་ལ་ངས་དེ་སྐབས་ལ་དངོས་གནས་དྲང་གནས་ད་གནས་སྟངས་འདི་དཀའ་ངལ་འདི་བུད་མེད་ཅིག་ལ་མ་གཏོགས་བུ་གཅིག་ལ་དཀའ་ངལ་འདི་འཕྲད་ཡ་མེད་རེད། ཨ་ནི་ཁྲིམས་འདི་བཟོ་མཁན་དེ་ང་ཚོ་སྤྱི་འཐུས་ཚོ་རེད། ང་རང་འདི་ནང་ལ་ཡོད་ད་དེ་འདྲའི་གི་སྐབས་དེ་ལ་ཨ་ནི་དེ་འདྲ་ཡོང་གི་རེད་བསམ་པ་བྱས་དྲན་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་གི་ཨ་ནི་བོད་མིའི་སྒྲིག་འཛུགས་རང་གི་ནང་ལ་ཕར་བལྟས་པ་ཡིན་ནའི་རེད། ཨ་ནི་ཅིག་བུད་མེད་སྤུ་གུ་སྐྱེས་པའི་སྐབས་ལ་གུང་སེང་ཐོབ་ཐང་དེ་གའི་དེ་དང་དེ་གའི་ཚང་མ་བལྟས་པ་ཡིན་ན་འགྱུར་བ་ཆེན་པོ་ཅིག་གཏང་དགོས་ཀྱི་ཡོད་པ་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཤག་དེ་ཚོ་གི་ཐོག་ནས་དེ་སྐབས་དེ་ལ་ད་དེ་ཐོག་ལ་རིང་པོ་ཞེ་པོ་ཅིག་ཞུ་གི་མེད། ད་ཚོར་བ་ཅིག་ཏན་ཏན་བྱུང་། བུད་མེད་ཅིག་ལ་ད་ཅིག་ནུས་པ་ཆེ་ཤོས་ཅིག་དེ་ཨ་མ་ཆགས་ཡ་དེ་རེད། ཨ་ནི་ཨ་མ་ཆགས་པའི་སྐབས་དེ་ལ་ནི་ཉེས་པ་ཆེན་པོ་ཅིག་ཕོག་བྱུང་། དེ་ཅིག་སེམས་པ་ནང་ལ་བདེ་པོ་རེ་ཞིག་དང་སྐྱིད་པོ་རེ་ཞིག་མ་བྱུང་དེ། ཡིན་ན་ཡང་རྒྱུ་མཚན་འདི་གི་རྐྱེན་པས་ཀྱི་ཨ་ནི་ཡང་དོ་སྣང་གསར་པ་ཅིག་དང་ཨ་ནི་ཡང་འགྱུར་བ་ཆེན་པོ་ཅིག་ང་ཚོ་སྒྲིག་འཛུགས་ནང་ལ་འགྲོ་ཐུབ་སོང་བསམ་པ་ཅིག་བྱུང་། ཨ་ནི་ད་རྐྱེན་ངན་གྲོགས་འཆར་རེད་བསམ་ནས་མ་འགྲིག་པ་མི་འདུག་དེ་རེད། དེ་མེད་པའི་གི་གཞན་གྱི་ཐོག་ནས་ཞུས་པ་ཡིན་ན་ལས་ཀ་བྱེད་པའི་སྐབས་ལ་བུད་མེད་ཅིག་ཡིན་པ་ཡིན་ན་ངས་དེ་ཅིག་མཐོང་གི་ཡོད། ཅིག་བུད་མེད་ཅིག་ཡིན་ན་དང་པོ་རང་ནས་ཅིག་ལས་ཀ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཆབ་སྲིད་གཏིང་ཟབ་པོ་ཞིག་ར་འགོ་ཚུགས་ཀྱི་མ་རེད་བསམ་ཡ་ཅིག་དང་། ཨ་ནི་གནད་དོན་ཅིག་ཡིན་པ་ཡིན་ནའི་གནད་དོན་དེ་གའི་དེ་ཅིག་ཡ་ང་འདྲ་བོ་ཅིག་བུད་མེད་ལ་ད་འདི་བུད་མེད་ཀྱིས་བྱས་ན་འགྲིག་གི་རེད་བསམ་བསམ་འདི་འདྲ་མཚམས་མཚམས་ལ་དེ་འདྲ་མཐོང་མྱོང་། ཡིན་ན་ཡང་ག་ལེ་ག་ལེ་འགྱུར་བ་ཆེན་པོ་འགྲོ་གི་འདུག་ད་ང་རང་ཚོ་སྒྲིག་འཛུགས་ནང་ལ་ཕར་གཟིགས་པ་ཡིན་ན་ཕྱི་འབྲེལ་གྱི་ནང་ལ་ཡིན་ནའི་བུད་མེད་ཕེབས་ཡོད་རེད། དེ་ནང་བཞིན་གྱི་ནང་སྲིད་ལ་ཡང་ཕེབས་ཤག་ད་དེ་ནས་ད་ཅིག་ལྷན་ཁང་ག་གི་དེ་ཅིག་བལྟས་པ་ཡིན་ན་ཤེས་རིག་འདྲ་ཅིག་མིན་ན་ཤེས་རིག་ད་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་ལ་ད་ལྟའི་བུད་མེད་རེད་ལ་དེ་སྔོན་ལ་གི་དངོས་གནས་དྲང་གནས་རྗེ་བཙུན་པད་མ་ལགས་རེད། ལྷ་ལྕམ་སྐུ་ཞབས་ཨ་ནི་རིན་ཆེན་མཁའ་འགྲོ་ལགས། ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ད་དེ་འདྲ་བྱས་བྱས་ནས་མང་པོ་ཞེ་ཅིག་ཕེབས་ཐུབ་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་ཁོང་རྣམ་པ་ཚང་མས་ཀྱི་ཅིག་ཕྱག་ལས་ཀྱི་བརྒྱུད་ནས་ཨ་ནི་བུད་མེད་ཀྱི་ནས་འགན་འཁྱེར་ཐུབ་ཀྱི་ཡོད་པ་ཅིག་དང་བུད་མེད་ཀྱི་ནས་དེ་འགན་ཆེན་པོ་འདྲ་མཉམ་གྱི་ཐོག་ནས་འཁྱེར་ཐུབ་ཀྱི་ཡོད་པ་དེ་ད་ཁོང་རྣམ་པ་གི་ལམ་ཁ་འདྲ་ཅིག་ད་ང་ཚོ་ཡར་སླེབས་པའི་སྐབས་ལ་ཁོང་རྣམ་པ་གི་ལམ་ཁ་ཅིག་བསྐྲུན་བྱས་ནས་ང་ཚོ་ཏོག་ཙམ་ལས་སླ་ཆགས་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ད་ལྟ་ཡིན་ནའི་དེ་སྐྱོན་ཅིག་ཏན་ཏན་འདུག་བསམ་གྱི་འདུག་ད་དེ་ཡིན་ན་ང་ཚོ་ད་ཅིག་བུད་མེད་སུ་ཡིན་པ་ཡིན་ནའི་ཕོ་གཅིག་གི་ལས་ཀ་བྱེད་པ་ལས་ང་ཚོས་ཀྱི་འགན་འཁྱེར་བའི་སྐབས་དེ་ལ་ང་ཚོས་ཀྱི་དང་པོ་སོ་སོ་མཉམ་དུ་ལ་ལས་ཀ་བྱེད་མཁན་དེ་གའི་དེ་གའི་ཡིད་ཆེས་ཅིག་དང་དེ་རྙེད་པ་བྱས་དེ་ལས་ཀ་དེ་འཐད་པ་ཅིག་ང་ཚོས་བྱེད་དགོས་ཀྱི་འདུག་ལས་ཁུངས་ག་པར་ཅིག་ལ་ཕྱིན་པ་ཡིན་ནའི་རེད། མི་སུ་ཅིག་མཉམ་དུ་ལས་ཀ་བྱས་ནས་སྒྲིག་འཛུགས་ག་འདྲ་ཅིག་ནང་བྱས་པ་ཡིན་འདི་ང་ཚོ་བོད་པའི་བུད་མེད་གཅིག་པོ་ཕལ་ཆེར་ཡིན་ས་མ་རེད། སྤྱིར་བཏང་གི་འཛམ་བུ་གླིང་ནང་ལ་འགྱུར་བ་འགྲོ་གི་ཡོད་རེད་དེ། ད་འདི་ང་ཚོ་ལ་འཐད་པ་ཅིག་འདུག་བོད་པའི་ཆབ་སྲིད་འཛིན་སྐྱོང་གི་དབུ་ཁྲིད་ཀྱི་རིམ་པ་ལ་འགན་དབང་བཞེས་དུས་ཙམ་པ་བོད་པའི་སྲིད་ཀྱི་ཁ་ལོ་བསྒྱུར་སའི་རིམ་པ་ལ་རེད། ཨ་ནི་ད་ལྟའི་དུས་རབས་དེ་ལ་བོད་པའི་ཕྱི་སྲིད་ཐད་ནས་བལྟས་ན་རྒྱ་ནག་ལྟ་བུ་ཆེན་པོ་ཅིག་བཏུལ་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། ཡང་ནང་སྲིད་ཀྱི་ཐད་ནས་བོད་པའི་མང་གཙོ་དེ་རང་དབང་ལུང་པའི་ནང་ལ་ཡོད་ནའི་བོད་མི་མང་དང་གཞུང་དང་བཅས་པ་དམངས་གཙོའི་ཐོག་ནས་སྐྱོང་དགོས་ཀྱི་ཡོད་པ་གང་ཞིག་ལ་སོ་སོའི་ས་ཆ་མེད་པ་བྱས། ཕྱི་རྒྱལ་ཅིག་ལ་བརྟེན་དགོས་དུས་ཕྱི་རྒྱལ་ཁ་ཤས་ཅིག་ལ་བརྟེན་དགོས་ཀྱི་ཡོད་དུས་གཞན་དབང་སྟབས་བསྟུན་གྱི་གནས་སྟངས་བྱས་རྗེས་ལྷན་རྒྱས་ཚོ་འགན་བཞེས་མཁན་ཚོ་ལ་སྐབས་རེ་ཁག་པོ་ཞེ་དྲག་ཡོད་རེད། ཨ་ནི་ད་ཅི་གོང་དུ་གསུངས་པ་ད་ཨ་བ་དེ་ཚོ་འཁོར་འདྲ་བྱས་པའི་སྐབས་དང་འདྲ་བྱེད་དུས། བུད་མེད་ཅིག་ལ་དམིགས་བསལ་གྱི་དགོངས་པ་ཆེན་པོ་གཏིང་ཟབ་པོའི་ཕྱག་ལས་འགན་ཆེན་པོ་བཞེས་དུས་སྐུ་ངལ་ལོས་ཡོད། ཨ་ནི་འདི་འདྲའི་ཅིག་གི་སྐབས་ལ་ཆབ་སྲིད་དང་ཨ་ནི་མི་རིགས་ཅིག་གི་སྲིད་དོན་གྱི་ནང་ལ་བུད་མེད་ཀྱི་མཉམ་ཞུགས་མ་ཚད་དབུ་ཁྲིད་ཀྱི་རིམ་པ་ལ་ཡང་བུད་མེད་ཀྱི་མཉམ་ཞུགས་འདྲ་འདྲ་དགོས་ཡ་དེ་གལ་ཆེ་ལོས་གཟིགས་ཀྱི་འདུག་གས། 100%་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད། 100%་གལ་ཆེན་པོ་མཐོང་གི་ཡོད། ཕོ་མོ་འདྲ་མཉམ་ཟེར་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་མར་གསོལ་རས་གནང་ཡ་ནང་ནས་གཞི་རྩ་ནང་ནས་གཞི་རྩ་ཆེ་ཤོས་གཅིག་རེད། དེའི་ཐོག་ལ་ངས་གལ་ཆེན་པོ་མཐོང་གི་ཡོད་ལ། ང་ཚོས་གལ་ཆེན་པོ་བརྩི་ཡ་དེ་ག་རེ་རེད་ཟེར་ལབ་ཡོད་ན། བུད་མེད་དེ་གས་དེ་གཅིག་ལྷག་བཞག་ང་ཚོ་ལ་ཐོབ་ཐང་རག་མ་བྱུང་། ཐོབ་ཐང་དེ་གཅིག་དགོས་ཀྱི་ཡོད་ཟེར་ནས་ཐོབ་ཐང་རྩོད་པ་སྐད་ཆ་གཅིག་པོ་གལ་མ་རེད། ཐོབ་ཐང་རྩོད་ནས་ཡིན་དང་ཡིན་རྩོད་ཆོག་པ་རེད། འོས་པ་རེད། རྩོད་དགོས་ཀྱི་རེད། ཡིན་ན་ཡང་ད་ལྟའི་སྐབས་ལ་བོད་ཀྱི་བུད་མེད་དེ་གས་དེ་གས་ག་རེ་ཞུས་པ་ཡིན་ན་གལ་ཆེན་པོ་མཉམ་ཞུགས་བྱེད་ཡ་དེ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་ཀྱི་ཡོད་ན་འགན་ཅིག་ཡོད་པ་ཡིན་ན། བུད་མེད་རྩམ་པ་ཟ་ཚད་ཚང་མ་ལ་འགན་གཅིག་པ་ཡོད་བསམ་པ་ཅིག་གི་ཐོག་ནས། ཨ་ནི་བུད་མེད་དེ་གས་དེ་ནུས་མེད་བྱས་ནས་བཞག་པ་ཡིན་ན་རྒྱལ་ཁབ་ཀྱི་མི་རིགས་ཕྱེད་ཀ་ཅིག་ནུས་མེད་བྱས་ནས་བཞག་པ་ཡིན་ན་དེ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ནུས་པ་ཡོད་རྒྱུ་ག་རེ་ཡོད་པ་ཡིན་ན་ནུས་པ་མཉམ་དུ་སྒྲིག་ཡག་གི་དུས་ཚོད་ཅིག་རེད། དེ་ཡིན་ཙང་ཨ་ནི་ཕོ་མོ་འདྲ་མཉམ་གྱི་དགོས་རེད་ལ། གོ་སྐབས་འདྲ་མཉམ་གྱི་ཏན་ཏན་དགོས་ཀྱི་རེད་ལ། གོ་སྐབས་འདྲ་མཉམ་བྱུང་བ་ཡིན་ན་ད་ལྟའི་གི་དུས་ལ་བོད་ཀྱི་བུད་མེད་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་2021གི་སྲིད་སྐྱོང་གི་འོས་མི་ལ་བཞེངས་གནང་གི་རེད་པས། ད་དེ་རེད་བ། དེ་ལས་ཆོས་སྒྲོན་ལགས་ཁ་སང་ངས་དེ་ད་གིན་ཁྱེད་རང་གོང་དུ་ཅིག་གསུངས་གནང་སོང་བ་ལ། ད་ལྡི་ལི་མཐོ་རིམ་སློབ་གྲྭ་གི་ཨ་ནི་ཀོ་ལེཇ་ཅིག་ལ་འགྲོ་བའི་སྐབས་དེ་ལ་ཁོང་ཚོའི་གི་ཐོག་ནས་ཕ་གིར་ཨ་ནི་ཅིག་ང་ལ་བོད་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ག་སྐད་བཏང་བ་རེད། ང་བཅར་བ་ཡིན། ད་ལྟ་སོ་སོ་གཞུང་འབྲེལ་གྱི་ལས་འགན་ཅིག་ཡོད་མེད་ལ་མ་ལྟོས་པའི་བུད་མེད་ཅིག་གི་འགན་དེ་ངས་འཁྱེར་བསྡད་ཀྱི་ཡོད། ཕ་གིར་འགྲོ་བའི་སྐབས་དེ་ལ་ནི་ཁོང་ཚོ་སྡིངས་ཆ་དེ་གི་ཐོག་ནས་ཨ་ནི་མ་འོངས་པ་གི་ཨ་ནི་ཅིག་འོས་མི་རེད། ཀེན་ཌི་ཌེ་ཊི་ཟེར་ཚིག་དེ་བེད་སྤྱོད་བཏང་གནང་སོང་བ་ལ། དེ་བེད་སྤྱོད་བཏང་གནང་ན་ང་བདེ་པོ་མ་བྱུང་། གང་ཡིན་ཟེར་ན་ང་ཚོ་འོས་བསྡུ་སྒྲིག་གཞི་དགོངས་དོན་བལྟས་པ་ཡིན་ན་གི་འོས་མི་ཟེར་མཁན་དེ་ག་དུས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། སྔོན་འགྲོ་ནང་ལ་འོས་བླུགས་བྱས་ནས་ཨ་ནི་མཐའ་མ་ད་ལྟ་ད་མི་འོས་བསྡུ་ལྷན་ཁང་གི་མི་གཉིས་བཏོན་གནང་གི་ཡོད་ན་རེད། གསུམ་བཏོན་གནང་གི་ཡོད་ན་རེད། ད་ག་ཚོད་བཏོན་གནང་གི་ཡོད་ནའི་ དེ་གས་དེ་ལ་འོས་དམིགས་ཟེར་གྱི་རེད་བ་ལ། ཀེན་ཌི་ཌེ་ཊི་ཟེར་ཡ་དེ་ང་ཚོའི་གི་འོས་བསྡུ་སྒྲིག་གཞི་དགོངས་དོན་བྱས་པ་ཡིན་ན། སྔོན་འགྲོ་ཕྱིན་བྱས་ནས་སྔོན་འགྲོ་རྗེས་ལ་ཨ་ནི་ད་དངོས་གཞིའི་ནང་ལ་ད་ཕ་གིའི་མི་སླེབས་རྒྱུ་དེ་ལ་འོས་དམིགས་ཟེར། ད་འོས་དམིགས་ང་ཆགས་ཀྱི་ཡོད་དམ་མེད་གཞི་ནས་ལྟ་རྒྱུ་རེད་བ་ལ། ད་ལྟ་འོས་དམིགས་ཅིག་ད་ག་བ་ག་བ་དེ་ཡིན་ཙང་ང་གིས་ང་འོས་དམིགས་མ་རེད་ཟེར་ནས་ངས་འགྲེལ་བཤད་ཅིག་བརྒྱབ་ཡིན། ཡིན་ནའི་ཡང་ད་ཁྱེད་རང་ཚོ་གིས་ཅིག་གསུངས་པ་ཡིན་ན་ག་རེ་གསུང་ཆོག་གི་རེད་ཞུས་པ་ཡིན་ན། ཨ་ནི་ཨེས་པི་རེན་ཊི་ཟེར་དེ་ད་ཨིན་ཇིའི་ནང་ལ་དེ་ཚིག་དེ་ལབ་གི་འདུག་ཨ་ལ། བྱས་པ་ཡིན་ན་ད་ཅིག་དེ་འདྲས་ཀྱི་ཞབས་ཞུ་ཞུ་ཡ་གི་གོ་སྐབས་ཅིག་བྱུང་པ་ཡིན་ན་གོ་སྐབས་དེ་ལ་ལེན་མཁན་ཅིག་དང་རེ་བ་བྱེད་མཁན་ཅིག་ཆགས་ཀྱི་ཡོད་ཟེར་ནས། འོ་ད་ངས་དེ་འགྲེལ་བཤད་ཞུ་གི་རེད་མ་གཏོགས། དེ་ངས་ཅིག་ངས་ཀྱི་འོས་བསྡུ་ལངས་ཡག་གི་གསལ་བསྒྲགས་རེད་ལབ་ནས་ཁ་ཤས་གསུངས་ཤག་ད་ལྟ་དེ་གསུང་མ་ཆོག་པ་དེ་གང་ཡོད་མ་རེད། གང་བྱེད་མ་བྱེད་སོ་སོའི་ཐོག་ནས་ཡིན་ནའི་རེད། ཅིག་ད་སོ་སོ་གི་ལས་དང་བསོད་ནམས་ཡོད་དམ་མེད། ད་བྱུང་དུས་ཚོད་སླེབས་ཡོད་མེད་ལབ་ཤེས་ཀྱི་མ་རེད། ད་རེ་བ་བྱེད་ཡ་ལ་དངོས་གནས་དྲང་གནས་ད་ལྟ་གི་དུས་ཚོད་དེ་འདྲའི་ཅིག་གི་ཐོག་ལ་སོ་སོ་གི་ནས་རེད། ཅིག་ང་རང་སོ་སོ་མི་ཚེར་བལྟས་པ་ཡིན་ན་ད་ལྟ་གི་གནས་སྟངས་བལྟས་པ་ཡིན་ན་ད་ཅིག་ལོ་དེ་ཏག་ཏག་རེད་ཤག་ཉམས་མྱོང་བྱས་ད་ཅིག་ཁྲིམས་བཟོ་གི་ཐོག་ནས་རེད། འཛིན་སྐྱོང་གི་ཐོག་ནས་རེད། ཨ་ནི་ཅིག་བོད་དོན་ཐོག་ལ་ཅིག་ཀེམ་པེན་དང་ལོ་བིང་བྱེད་ཡ་དང་ད་ཅིག་ཕྱིར་རྒྱལ་ཁབ་ནང་ལ་འབྲེལ་བ་བྱེད་ཕྱོགས་རེད། དེ་གས་དེ་ཚང་མ་བཏང་ན་ད་ཅིག་ད་ལྟ་ཡོད་རྒྱུ་གི་ནུས་པ་དེ་གཏོང་ས་གི་དུས་ལ་བབ་ཤག་བསམ་ས་འདྲ་བོ་ཅིག་དང་། དེ་ཡང་ཨ་ནི་ཅིག་ཕ་གི་ལ་ཞབས་ཕྱི་ཞུ་ཡ་གི་ད་ཅིག་འདུན་པ་དེ་ཡོད། ཨ་ནི་ཞབས་ཕྱི་ཞུ་ཡ་གི་གོ་སྐབས་དེ་རག་དང་མ་རག་དེ་རྒྱ་ཆེ་མི་མང་ལ་རག་ལས་ཀྱི་རེད། ཨ་ནི་དེ་འདྲའི་གི་སོ་སོའི་གི་ཐོག་ནས་ཨ་ནི་སོ་སོ་ནང་མི་ཅིག་ནང་ལ་ཡིན་པའི་ནས་ཨའི་ཨའི་ད་ང་འབྲེལ་བ་ཡོད་ད། ང་བྱེད་ཀྱི་ཡིན་ད། ང་འགན་འཁྱེར་ཡ་འདོད་པ་ཡོད་ད་ཟེར་ནས་དེ་ཞུ་ཡ་དེ་ང་ཚོ་ལས་འགན་རེད། ཨ་ནི་དེ་ནས་ནང་མི་གི་ཐག་གཅོད་བྱེད་དགོས་རེད་བ་ལ། ད་ནི་རྒྱལ་ཁབ་ཀྱི་ཐོག་ནས་ཐག་གཅོད་བྱས་ཏེ་འོས་བསྡུ་གི་ལམ་ནས་ཨ་ནི་ག་རེ་བྱུང་བ་ཡིན་ནའི་ཨ་ནི་ད་ག་ལ་རྗེས་སུ་ཡི་རང་ཞུ་ཡ་རེད། དེ་ཡིན་ཙང་ད་ངས་དེ་གནས་སྟངས་འདི་འདྲ་རོ་ཅིག་རེད་དེ་འདྲ་ལ། མཇུག་གོ་ཏན་ཏན་ཨ་ནི་གསལ་བསྒྲགས་བྱུང་བ་ཡིན་ན་བཀའ་འདྲི་ཞུ་མཁན་མང་པོ་འབྱུང་གི་རེད། ཨ་ནི་མ་འོངས་ཀྱི་སྐོར་བཀའ་འདྲི་ཞུ་གི་རེད། ད་ད་རིང་བུད་མེད་ཀྱི་ལེ་ཚན་འདིའི་ཐོག་སྐུ་ངོ་གི་ཉམས་མྱོང་ཆེན་པོ་འདི་གས་ཡོད་དུས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། འདས་པའི་ད་ལོ་60་ལྷག་ཙམ་དེ་རིང་དེ། བོད་མི་མང་གི་རང་དབང་དང་བོད་མི་རིགས་ཀྱི་ཐོབ་ཐང་། བོད་མི་རིགས་ཀྱི་བདག་དབང་བསྐྱར་གསོ་ཡོང་ཐབས་ལ་བོད་ཕྱི་ནང་གཉིས་ནས་ལུས་སྲོག་ལོངས་སྤྱོད་ཡོངས་སུ་བཏང་བྱས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་གནང་ཡོད་ནའི་འདས་པའི་ལོ་60་ལྷག་ཙམ་དེ་རིང་ལ་བོད་པའི་བདེན་མཐའ་ད་དུང་གསལ་མ་ཐུབ་པ་འདི་རྒྱ་ནག་ཤུགས་ཆེ་དྲགས་པ་གཅིག་པུ་གི་རེད་འདུག་གས། ཡང་ན་ང་རང་ཚོ་བོད་པའི་ངོས་ནས་བོད་གཞུང་མང་གི་ངོས་ནས་ཐབས་ཤེས་ཡོངས་རྫོགས་བློ་གྲོས་ཡོངས་རྫོགས་གཏང་རྒྱུ་རེད་འདུག་གས། ད་དེའི་ཐོག་ལ་ངས་དུས་རྒྱུན་དུ་ནས་དྲན་སྟངས་འདྲ་བོ་གཅིག་དེ་ག་རེ་ཡོད་རེད་ཟེར་ན། གཅིག་དེ་སྔོན་མ་ཝང་ལི་ཞུང་གིས་བཤད་འདུག་ཨ་ལ། བོད་ཀྱི་བདེན་མཐའ་གསལ་ཡག་གི་ལྡེ་མིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རེད་ཟེར་ཡ་འདི་གཙོ་བོ་ད་གཅིག་དེ་ཐུག་ས་གཅིག་འདི་རེད། གཉིས་པ་དེ་ཨིན་ཇི་ནང་ལ་དེ་ཞིག་བཤད་སྲོལ་ཅིག་འདུག་ཨ་ལ། Nothing happens before time. ལས་ཀ་ག་རེ་ད་ཅིག་བྱ་དགོས་ཀྱི་ཡོད་ནའི་གི་དུས་ལ་བབ་པའི་ཉིན་མོ་དེ་ལ་ཡོང་གི་རེད། དུས་ལ་མ་བབ་ཀྱི་སྔོན་ལ་ཡོང་གི་མ་རེད་ལ། དེ་ཡིན་ཙང་དེ་སྔོན་གྱི་གནས་སྟངས་ལ་འགྲིག་འདུག་མི་འདུག་ཟེར་ནས་ངས་ཞུ་ཡ་མེད། གོ་སྐབས་ཁ་ཤས་ཅིག་བཟང་པོ་དེ་འདྲ་ཡོད་པ་དེ་འདྲ་ང་ཚོས་ཀྱི་ཅིག་ཕངས་པོ་ཤོར་བ་རེད་ཟེར་ནས་གསུང་མཁན་འདུག་ཁ་ཤས་ཀྱིས་མ་རེད་ཟེར་མཁན་འདུག་ཨ་ནི་དེ་ནང་བཞིན་ད་ཅིག་རྒྱུ་མཚན་མང་པོ་ཅིག་བགྲང་ཡ་བགྲངས་པ་ཡིན་ན་བགྲང་ས་དེ་འདྲ་མང་པོ་ཡོད་རེད། རྒྱ་ནག་ཤུགས་ཆེ་དྲགས་ནི་རེད། ང་ཚོ་ནུས་པ་མེད་པ་རེད་པས་ཟེར་ནི་མང་པོ་རེད། ད་གང་བྱས་མ་བྱས་དུས་ལ་མ་བབ་ནི་རེད་ཟེར་ནི་ངས་དེ་དྲན་གྱི་འདུག་ད་ང་རང་གི་ནས་རེ་བ་བྱེད་ཡ་ལ་དུས་ལ་བབ་གི་འདུག་དུས་ལ་བབ་ཤག་བསམ་བསམ་འདྲ་བོ་ཅིག་རྒྱ་ནག་གི་ནས་བསམ་བློ་བཏང་ཡ་གི་དུས་ཚོད་སླེབས་འདུག་ད་བོད་པ་ང་རང་ཚོ་ཡིན་ནའི་རེད། ད་སྐེ་རགས་མ་སོང་ན་བསྡམ་ཡ་དུས་ཚོད་སླེབས་ཤག་ཟེར་ནི་ངས་ད་དུས་ལ་བབ་ཤག་བསམ་བསམ་འདྲ་ཅིག་ངས་དྲན་གྱི་ཡོད་རེད། ད་ལྟ་བར་དུ་མ་བྱུང་བ་དེ་དུས་ལ་མ་བབ་རེད། དེ་ད་ལྟ་བར་དུ་ཅིག་གྲ་སྒྲིག་བྱེད་ཡ་དང་ད་ལྟ་བར་དུ་ང་ཚོ་དུས་ཚོད་འཕྲོ་བརླག་ཙང་རང་ནི་ཕྱིན་ཡོད་མ་རེད་བསམ་ཚུལ་ངའི་དྲན་སྟངས་དེ་རེད། དེ་ནས་གསུམ་པ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཁ་སང་འགྲོ་ཚར་རྒྱུ་ཁ་སང་འདི་ཕྱིན་ཚར་བ་རེད། དེ་ལ་བྱེད་ཡ་ལྷག་གི་ཡོད་མ་རེད། སང་ཉིན་མ་ཡོང་ཡ་དེ་ལ་ད་ལྟ་བྱེད་ཡ་གང་ཡང་ཡོད་མ་རེད། ཁོ་ཡོང་རྒྱུ་བསྡད་ཡོད་རེད། ད་ ད་གལ་ཆེ་ཡ་དེ་དེ་རིང་དེ་རེད། བྱས་ཙང་ལ་དེ་རིང་ཉིན་མོ་དེ་གལ་ཆེ་ཤོས་རེད། དེའི་སྐབས་དེ་ལ་ད་ལྟ་ད་རེ་བ་བཟང་ས་ནས་གྲ་སྒྲིག་སྡུག་ས་ནས་བྱས་ཏེ་ད་དེ་གསུམ་དེ་ངས་དུས་རྒྱུན་དུ་ནས་བརྩི་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་ཨ་རིའི་རླུང་འཕྲིན་ཁང་གི་བུད་མེད་ཀྱི་ལེ་ཚན་ལ་ད་ད་ལྟ་མཛད་བྲེལ་ཆེན་པོ་འདུག་དེ་ལས་བཀའ་འདྲི་ཞུ་ཡ་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།